ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། མཛའ་ཞིང་བརྩེ་བའི་དྲ་གྲོགས་ཡོངས་ལ་འཚམས་འདྲི་ཞུ་གི་ཡོད། སླར་ཡང་དེ་རིང་ཡུ་ཊུབ་འདིའི་ནང་ལོགས་ལ་བརྙན་ཐུང་ཐུང་ཐུང་བཟོ་དགོས་ཡ་འདི། ང་ཚོ་པགས་པའི་ན་ཚ་དང་འབྲེལ་བ་ཡོད་པའི་གནད་དོན་ཅིག་སྒང་ནས་མར་ཞུ་ཡ་ཡིན། དེ་འདྲ་སོང་ཙང་རྣམ་པ་ཚང་མ་ལ་དང་པོ་དེ་ལ་རེ་བ་དང་རི་ཀུ་ཨེ་སི་ཊི། རྣམ་པ་ཚང་མས་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ད་ག་ནང་བཞིན་ལའིཀ་གནང་རོགས་གནང་། ཨ་ནི་ཤེར་གནང་རོགས་གནང་། འགྲེམས་སྤེལ་གནང་རོགས་གནང་། དགའ་རྟགས་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་ལབ་ཡ་དེ་གནང་རོགས་གནང་། འདི་གནང་བ་ཡིན་ན་ཨ་ནི་སྐུ་ཉིད་ལ་ཁེ་བཟང་ཡོང་གི་རེད། ག་རེ་ཡོད་ཟེར་ན། ངས་འདི་དང་འཕྲོད་བསྟེན་དང་འབྲེལ་བའི་ནད་གཞི་དང་འབྲེལ་བའི་སྤྱི་ཚོགས་ཤེས་བྱ་དང་འབྲེལ་བའི་སྐད་ཆ་ག་རེ་བཤད་པ་ཡིན་ན་འདི་སྐུ་ཉིད་ཀྱིས་ཐེངས་དང་པོ་གཟིགས་ཡག་གི་གོ་སྐབས་རག་ཡོང་གི་རེད། འོ་དེ་སོང་ཙང་རྣམ་པ་ཚང་མས་ཡིན་གཅིག་མིན་གཅིག་ཕེ་ཅོག་ཅིག་ནང་ལ་བཙལ་ག་འགྲོ་མོ། འོ་དེ་ངས་འདི་སྒང་ལ་དྲིལ་བུ་འདི་དང་སབ་སི་ཀ་རའིབ་གནང་བ་ཡིན་ན་ལམ་སང་སྐུ་ཉིད་ལ་བརྡ་སླེབས་ཡོང་གི་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་སབ་སི་ཀ་རའིབ། ལའིཀ། ཨ་ནི་དྲིལ་བུ་འདི་དཀྲོག་གནང་རོགས་གནང་ཞུ་ཡ་ཡིན། འདི་ཡིན་དུས་ད་ནས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་དང་ད་ལྟ་ང་ཚོ་ཕྱི་རྒྱལ་ནང་ལོགས་ལ་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད་ད། འདི་ཡིན་དུས་ནས་མང་པོ་ཅིག་ལ་ད་ལྟ་ཆུང་ཆུང་སྐབས་ནས་སྤུ་གུ་ལ་བྱིས་པ་ཚོ་ལ་ཆུང་ཆུང་སྐབས་ནས་པགས་པའི་ན་ཚ་ཞིག་སླེབས་བསྡད་ཀྱི་འདུག། ད་ན་ཚ་འདི་ལ་ཁོང་ཚོ་ཕྱི་ལུགས་ཀྱི་སྨན་ན་ཚའི་མིང་མི་འདྲ་བ་མང་པོ་ཞིག་བཏགས་ཡོང་གི་ཡོད་རེད། འདི་ན་ཚའི་མིང་ཇི་ལྟར་ཡང་ཨ་ནི་ན་ཚ་འདི་དང་པོ་རྒྱུ་རྐྱེན་གཉིས་འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་མ་ཤེས་བྱས་ད་ན་ཚ་ལ་མིང་འདྲ་མི་འདྲ་ཞིག་བཏགས། ཨ་ནི་བྱུག་ཡག་འདྲ་མི་འདྲ་ཞིག་སྤྲད། འདི་བྱས་ནས་ཨ་ནི་རྗེས་ལ་སྤུ་གུའི་པགས་པ་འདི་ཚོར་བ་ཉམས་འགྲོ་ཡ་དང་པགས་མདོག་འགྱུར་འགྲོ་ཡ། ཁོང་ཚོ་གི་བྱུག་ཡག་དེ་ཚོ་འདི་མང་པོའི་ནང་ལོགས་ལ་པགས་པའི་སྔར་རྒྱུན་གྱི་ད་ཅིག་སེན་སི་ལབ་རེད་པ། ཚོར་བ་འོ་འདི་མེད་པ་ཆགས་ཡག་གི་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་སོང་ཙང་ལྷག་པར་དུ་ཨ་ནི་པགས་པའི་ན་ཚ་དེ་ཚོའི་རིགས་ལ་སྨན་ཅིག་ཚིག་ཡག་གི་རིགས་དེ་ཚོ་ཞེ་དྲག་བེད་སྤྱོད་བྱེད་རྒྱུ་ཡོད་མ། འདི་བྱས་ནས་པགས་པ་ཚིག་ནས་པགས་པ་དེ་དཀར་པོ་ཆགས་ཀྱི་རེད། ང་ཚོ་རྨ་བཟོ་དུས་ཙ་ནས་ཁོང་ཚོ་གིས་དམར་པོ་འདི་བྱུག་གི་འདུག། འདི་མ་གི་ལ་འབུ་འདི་བསད་འགྲོ་དུས་ཙ་ནས་ཞེ་པོ་ཚ་གི་འདུག། འོ་འདི་ལ་ཨེ་སིཌ་འདི་ཤུགས་ཆེན་པོ་ཡོད་རེད། འོ་འདི་གིས་ཚིག་འགྲོ་གི་ཡོད་རེད། འདི་སོང་ཙང་ཨ་ནི་ད་ང་རང་ཚོ་བོད་སྨན་གྱི་སྒང་ནས་པགས་པའི་ན་ཚ་འདི་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པས་ཟེར་བ། པགས་པའི་ན་ཚ་འདི་ལ་བོད་སྨན་གྱི་སྒང་ནས་མིང་མང་པོ་ཡོད་རེད། འདི་ཚང་མ་ག་རེ་བྱས་ནས་རྒྱུ་དང་རྐྱེན་གཞི་ལ་བཞག་པའི་ཐོག་ནས་མིང་བཏགས་ཡོད་རེད། ན་ཚ་ཁག་ཅིག་ནད་ཀྱི་ངོ་བོ་སྒང་ནས་བཏགས་ཡོད་རེད། ཁག་ཅིག་ནད་ཀྱི་འབྲས་བུའི་སྒང་ནས་བཏགས་ཡོད་རེད། ཕལ་ཅིག་ནད་ཀྱི་རྟགས་སྒང་ནས་བཏགས་ཡོད་རེད། འོ་འདི་ཡིན་དུས་ཙ་ནས་ཁག་ཅིག་འདྲ་བའི་སྒང་ནས་བཏགས་ཡོད་རེད། འདི་སོང་ཙང་ཁོ་ཚོ་ཕྱི་ལུགས་ཀྱི་ཅིག་ན་ཚ་ལ་མིང་མང་པོ་བཏགས་ཡོང་གི་ཡོད་རེད་དེ། འདི་གི་ནད་ཀྱི་རྒྱུ་རྐྱེན་ངོས་འཛིན་ཐུབ་ཀྱི་ཡོད་མ་རེད། དེ་ཙང་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་པགས་པའི་ན་ཚ་འདི་གི་རྒྱུ་རྐྱེན་ངོ་མ་དེ་ག་རེ་ཟེར་ན། ཁྲག་དང་ཆུ་སེར། ཁྲག་དང་ཆུ་སེར་ཞེས་པ། ཁྲག་དང་ཆུ་སེར། ཁྲག་དང་ཆུ་སེར་འདི་ཨ་ནི་ཁྲག་ཡིན་ན་ད་ཕལ་ཆེར་དྲོད་ཀྱི་རང་བཞིན་ཡིན་པས་ཁྱབ་ཀྱི་ཡོད་རེད། ཡིན་ནའི་ཁྲག་དེ་ནས་ཨ་ནི་ཡང་ཕར་ཁྲག་གི་བརྒྱུད་ནས་ཨ་ནི་ཆུ་སེར་དང་མཁྲིས་པ་གྲུབ་བསྡད་ཀྱི་ཡོད་རེད། མཁྲིས་པ་དེ་ལ་ཡང་མཁྲིས་པ་རིགས་གཉིས་སླེབས་ཡོང་གི་རེད། གྲང་མཁྲིས་དང་ཚ་མཁྲིས། འོ་དེ་ཡིན་དུས་ད་ནས་ད་ཆུ་སེར་དེ་ལ་ཆུ་སེར་དཀར་པོ་དང་ནག་པོ་གཉིས་སླེབས་བསྡད་ཀྱི་ཡོད་རེད། དེ་སོང་ཙང་ཆུ་སེར་དཀར་པོ་ལབ་ཡ་དེ་གྲང་བའི་ཁོངས་སུ་གཏོགས་ཀྱི་རེད། ཆུ་སེར་ནག་པོ་ཟེར་ཡ་དེ་ཚ་བའི་ཁོངས་སུ་གཏོགས་ཀྱི་ཡོད་རེད། ད་ན་ཚ་ལ་མང་ང་ཚ་བའི་རྐྱེན་བྱས་ནས་ཡོང་གི་ཡོད་རེད། དྲོད་ཀྱི་གཟུགས་པོའི་ནང་ལ། ད་ན་ཚ་འདི་ཁྲག་དང་ཆུ་སེར་འདི་ཨ་ནི་པགས་པའི་ཡུལ་ལ་པགས་པའི་གི་གནས་ལ་རང་རང་གི་དགོས་མཁོ་གཞིར་བཟུང་བཏང་ཡག་གི་ཨ་ནི་དོན་ལྔ་སྣོད་དྲུག་གི་ལས་ཀ་བྱེད་ཡ་འདི་ཏག་ཏག་ཅིག་མ་བྱས་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་ཁ་ཅིག་ཆུ་སེར་ལ་མཉམ་དུ་མཁྲིས་པ་ཤུགས་ཆེ་སླེབས་ཡ། ཁ་ཅིག་ཆུ་སེར་མཉམ་དུ་ཨ་ནི་གྲང་བ་ཤུགས་ཆེ་སླེབས་ཡ། འོ་དེ་འདྲས་ཀྱི་རྐྱེན་བྱས་ནས་པགས་པའི་ན་ཚ་ཡོང་བསྡད་པ། ཁ་ཅིག་ཆུ་སེར་མཉམ་དུ་རླུང་ཤུགས་ཆེ་སླེབས་བསྡད་ཡ། འོ་དེ་འདྲས་ཀྱི་རྐྱེན་བྱས་ནས་པགས་པའི་ན་ཚ་ཡོང་བསྡད་ཀྱི་ཡོད་རེད། ད་རིགས་མི་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། དེ་ནས་ད་པགས་པའི་ན་ཚ་ཁ་ཅིག་པགས་པ་སྐམ་ནས་པགས་པ་སྐྱ་ཤོག་ཤོག་ཆགས་བསྡད་ཀྱི་འདུག། དེ་ཚོའི་རིགས་ལ་ཆུ་སེར་གྱི་ནུས་པ་ཉམས་འགྲོ་གི་ཡོད་རེད། ཆུ་སེར་ཁོ་སྐམ་ཡོང་གི་ཡོད་རེད། སྐམ་ཡོང་དུས་ད་ནི་པགས་པའི་ད་ང་ཚོ་ཨིན་ཇིའི་སྐད་ཚིག་ཁ་ཤས་ཁ་ཤས་བེད་སྤྱོད་བྱས་པ་ཡིན་ན་གོ་བདེ་ཡ་ཆེད་དུ་ཕེ་ལེག་སི་བལ་ལབ་པ། མཉེན་ཆ་ཅིག་ཡོད་རེད་པ། མཉེན་ཆ་དེ་མེད་པ་ཆགས་ནས་ཨ་ནི་ གས་འགྲོ་གི་རེད། ང་ཚོ་རྫིང་དེ་འདྲའི་ནང་ལོགས་ལ་ཆུ་ཡོད་པ་བྱས་ཨ་ནི། ཆར་པ་ཁྱོན་མ་བབས་ཡོད་ན་རྫིང་གི་ཆུ་དེ་ཉི་མས་སྐམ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 ་ནས་མཐའ་མ་དེ་ལ་མ་གི་ལ་འདམ་བག་དེ་པགས་པ་གས་སྐྱོ་ར་བ་ཆགས་ཀྱི་འདུག་འོ་འདི་ནང་བཞིན་ཆགས་ཀྱི་ཡོད་རེད། ཨ་འདི་ལ་ནི་ཟ་ཕྲན་ག་རེ་བྱས་ནས་ཡོང་གི་ཡོད་རེད། པགས་པ་དེ་ལ་རླུང་གནས་ཀྱི་ཡོད་རེད། རླུང་གི་རྒྱུ་ལམ་རེད། དེ་སོང་ཙང་ཨ་ནི་པགས་ནད་དེ་ཚོའི་རིགས་མང་ཆེ་ཅིག་དགོང་དག་དང་ཞོགས་ཀས་དེ་ཚོ། རླུང་ནད་དབྱར་དུས་དགོང་དང་ཐོ་རངས་དང་འོ་དེ་འདྲའི་གི་དུས་ཚོད་ལ་མང་ང་ཡོང་གི་རེད། འོ་དེ་རེད། ད་ག་ནང་བཞིན་ད་ལྟ་སྤྱི་ཚོགས་ནང་ལོགས་ལ་ད་ཨིན་ཇི་གི་ཡིན་ན་ཨེ་ལར་ཇི་ལབ་གི་འདུག་དུག་འཐེན་སོང་ན་ཨ་ནི་དམར་པོ་ཆགས་ནས་དམར་ཐིག་ཆགས་ནས་ཡོང་བསྡད་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོད་པ་དེ་ཡང་ཨ་ནི་མང་ང་དགོང་དག་དང་སྲོད་ཐོ་རངས་དེ་ཚོ་ལ་སྡུག་ག་ཡོང་གི་ཡོད་རེད། འདི་ག་ཟེར་ན་རླུང་གི་བརྒྱུད་རིམ་འདི། དགོང་དག་གི་སྐབས་སུ་རླུང་འདུ་བའི་དུས་ཚོད་དང་ཉི་མའི་གི་སྐབས་ལ་རླུང་ཁོ་རང་རང་བཞིན་གྱི་ལས་ཀ་དེ་བྱེད་ཡག་གི་འགོ་བརྩམས་པའི་དུས་ཚོད་ཆགས་ཀྱི་ཡོད་རེད། དེ་འདྲའི་གི་རྐྱེན་བྱས་ནས་རླུང་འཕེལ་འགྲིབ་ཀྱི་དུས་ཚོད་ཅིག་ལ་ཨ་ནི་ན་ཚ་དེ་ཚོ་ཡང་རང་བཞིན་གྱི་འཕེལ་འགྲིབ་ཀྱི་ཤུགས་ཆེ་ཡོང་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ང་ཚོས་འཛེམ་དགོས་ཡག་དེ་ག་རེ་རེད། སྤུ་གུ་ཆུང་ཆུང་ཚོ་ལ་ལྷག་པར་དུ་ད་ལྟ་ཕྱིས་སུ་དེ་ང་གི་སྨན་ཁང་ལ་ཕྱི་རྒྱལ་ནས་སླེབས་མཁན་སྤུ་གུ་དེ་འདྲས་སླེབས་སོང་། ཁོ་ཚོ་ལ་དང་པོ་ཕ་གིར་སྨན་བཅོས་ཞེ་པོ་བྱས་ནས་ཕན་ཡག་མི་འདུག་ཟེར་སླེབས་ནས་བདུན་ཕྲག་གཅིག་སྨན་བཏང་བྱུག་ཡག་སྤྲད་ནས་ཁོ་ཚོའི་པགས་པ་དཔེ་སྐམ་ཀྲོང་ཀྲོང་ཆགས་ཤག་ཡག་པོ་ཞེ་པོ་ཆགས་ཤག་ད་དེ་འདྲའི་གི་རིགས་མང་པོ་ཅིག་ང་ལ་ཟུར་དུ་འབྲེལ་བ་བྱེད་བསྡད་ཀྱི་འདུག་དེ་ཡིན་ཙང་ནས་ངེས་པར་དུ་ཨ་མ་གིས་སྤུ་གུ་ལ་འོ་མ་སྤྲད་པའི་སྐབས་ལ་ཡིན་ནའི་ཨ་མ་གིས་སྐྱུར་མོ་མང་པོ་ཟ་རྒྱུ་ཡོད་མ་རེད། མངར་མོ་མང་པོ་ཟ་རྒྱུ་ཡོད་མ་རེད། ད་སྐྱུར་མོ་འདི་ལ་མང་པོ་ཞེ་པོ་ཅིག་ཡོད་རེད། ཞོ། ཚ་ལུ་མ། ཨམ། ཆུ་རྒུན་འབྲུམ། ཨ་ནི་ང་ཚོ་ཕྱུ་ར། ཕྱུ་ར་ལབ་ན་ང་ཚོ་ཅིས་ལབ་ར། ཅིས་རིགས་སུ་གྱུར་པ། ཨ་ནི་སི་པན་བསྙལ་བཞག་རྒྱུ་ཨ་ཅར། ད་འདི་འདྲའི་གི་ལ་སོགས་པའི་སྐྱུར་བའི་རིགས་ཡོད་རེད་པ། འདི་གིས་ཁྲག་ལ་རྒྱབ་ཀྱི་རེད། ཁྲག་ལ་རྒྱབ་ནས་ཨ་ནི་དཀའ་ངལ་རེད། ཨ་ནི་ད་ག་ནང་བཞིན་ཨ་མ་གི་སེམས་ཁམས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་སོང་ཙང་སྤུ་གུ་ཚོ་ལ་འོ་མ་སྤྲད་ཀྱི་ཡོད་ན་ཨ་མ་གི་སྐྱུར་མོའི་རིགས་པགས་པའི་ན་ཚ་ཡོད་པ་ཡིན་ན་སྐྱུར་མོའི་རིགས་དེ་ཉུང་ཙམ་བྱས། ད་པགས་པའི་ན་ཚ་མེད་པ་ཡིན་ན་དེ་ཙམ་གྱི་སྐྱོན་ཡོད་མ་རེད། ཨ་ནི་ནམ་རྒྱུན་ཟ་ཡ་ལ་ཉུང་དང་། ཨ་ནི་སྤུ་གུ་ཁོ་རང་ལ་ན་ཚ་ཡོད་པ་ཡིན་ན་སྤུ་གུ་ད་འོ་མ་མ་འཐུང་མཁན་ཅིག་ལ་ན་ཚ་ཡོད་པ་ཡིན་ན་ངེས་པར་དུ་སྤུ་གུ་དེའི་རིགས་ལ་སྐྱུར་མོ་ཉུང་བཏང་དགོས་རེད། སྐྱུར་མོ་ཉུང་བཏང་དེའི་ནང་ནས་ཨ་ནི་ཅིག་ཡི་ཙི་གང་བྱུང་མང་བྱུང་བེད་སྤྱོད་བྱེད་རྒྱུ་ཡོད་མ་རེད། ད་ཡི་རབ་ལ་བྱུང་ན་ང་རང་ཚོ་བཙན་བྱོལ་སྨན་རྩིས་ཁང་བོད་གཞུང་ད་བཙན་བྱོལ་སྨན་རྩིས་ཁང་གིས་བཟོ་སྐྲུན་གནང་བཞག་པའི་པགས་པའི་ན་ཚ་ལ་འདི་ཧང་སང་ཡག་པོ་མཁྲིས་ཆུ་འདི་དཔེ་མི་སྲིད་པ་ཡག་པོ་རེད། འོ་འདི་དཔེ་གོང་ཁེ་པོ་རེད། ད་ཕྱི་རྒྱལ་གྱི་སྨན་པ་གིས་འདི་འདྲས་ཅིག་ཉོས་པ་ཡིན་ན་གོང་ཆེན་པོ་ཞེ་པོ་རེད། དེ་ལ་ཟུར་ཕོགས་ཤུགས་ཆེན་པོ་ཡོད་རེད། མང་པོ་བྱུགས་པ་ཡིན་ན་དེའི་པགས་པ་ལ་དཀའ་ངལ་འཕྲད་ཀྱི་རེད། འདི་ག་ཚོད་བྱུགས་པ་ཡིན་ན་གང་ཡོད་མ་རེད། པགས་པ་ན་ཚ་ཡོད་མཁན་ལ་བྱུགས་ནའི་འགྲིག་རེད། པགས་པ་ན་ཚ་མེད་མཁན་ལ་སོ་སོ་གིས་བྱུགས། གདོང་ལ་བྱུགས་ནའི་འགྲིག་གི་རེད། ངས་རྒྱུན་དུ་ཞོགས་པས་དེ་ཚོ་གདོང་ལ་བྱུག་གི་ཡོད། གདོང་དེ་ཚོ་དཔེ་ཡག་པོ་བསྡད་ཀྱི་རེད། འོ་དེ་ཡང་དེ་འདྲའི་གི་ཁྱད་ཆོས་ཡོད་རེད། པགས་པ་ཨ་ནི་པགས་པའི་ན་ཚ་ག་འདྲས་ཅིག་ལ་བྱུགས་པ་ཡིན་ན་འདི་འགྲིག་གི་རེད། ཨ་ནི་ད་ལྟ་ང་ཚོ་ཨེ་ལར་ཇི་ལབ་ཀྱི་འདུག་ཆུ་སེར་ཐོར་ལེབ་ལབ་ཀྱི་རེད། ཆུ་སེར་ཐོར་ལེབ། ཏུ་འཐེན་དུས་ནི་ལེབ་ལེབ་ཆགས། ཡང་ཁོ་རང་ཁོ་རང་སྒོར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 ་ཆགས་ནས་ཟ་ཕྲ་རྒྱག་གི་འདུག་ད་མཆོག་ད་འདི་མཆོག་མཆོག་གྱུར་རང་རེད། ད་འདི་ཧང་སང་ཡང་ཕན་པོ་ཡོད། འདི་བྱུགས་ན་ད་འདི་ཉོས་འདི་མངགས་བྱུགས་ད་ཧང་སང་ཡང་ཕན་ཐོགས་ཡག་པོ་ཡོད་རེད། སྣོད་ཉུང་ཉུང་སྣོད་ཡོད་མ་རེད་ལབ་ན་འགྲིག་གི་རེད་ད། འོ་དེ་འདྲས་རེད། དེ་འདྲས་སོང་ཙང་ད་སྤུ་གུ་ཚོ་ལ་པགས་པའི་ན་ཚ་གང་བྱུང་མང་བྱུང་བྱུང་ཨ་ནི་ད་ཕྱི་རྒྱལ་བསྡད་མཁན་ཚོ་ཆ་རྐྱེན་ཡག་པོ་ཡོད་དུས་སྤུ་གུ་ཆུ་རྐྱལ་ག་ཁྲིད་ཀྱི་འདུག་ད་སུའི་མིང་པུལ་ལབ་ཀྱི་རེད་པ། སུའི་མིང་པུལ་ལ་རྫིང་ལ་རྐྱལ་རྒྱག་ག་ཁྲིད་དུས་ནི་དེའི་ཆུ་དེ་ལ་ཁོང་ཚོ་གིས་རྫས་མང་པོ་བླུགས་ཡོད་རེད། ཀེ་མི་ཀལ། འདི་གིས་ཞེ་པོ་ཅིག་གནོད་པོ་ཡོད་རེད། པགས་པའི་ན་ཚ་ཡོད་མཁན་གྱིས་ད་སུའི་མིང་པུལ་ལ་མ་འགྲོ་ན་ཡག་ག་ཡོད་རེད། དེ་ལས་མཐའ་ཡི་རྒྱ་མཚོ་དང་དེ་འདྲའི་གི་རྒྱུག་ཆུ་དེ་འདྲའི་ལ་རྐྱལ་བ་ཡིན་ན་ཆུ་དེ་རང་བྱུང་གི་ཆུ་ཡིན་དུས་དེ་ནས་གནོད་ཉུང་བ་ཡོད་རེད། སུའི་མིང་པུལ་ཆུ་དེ་ལ་མི་འདྲ་མི་འདྲ་ཅིག་རྐྱལ་གྱི་ཡོད་རེད། དེའི་ནང་ལ་རྫས་འདྲ་མི་འདྲ་ཅིག་བླུག་གི་ཡོད་དུས་དེ་ནས་པགས་པའི་ན་ཚ་ལ་དཔེ་མི་སྲིད་པའི་གཟན་པོ་ཡོད་རེད། འོ་དེ་རེད། པགས་པ་དེ་ལ་དཔེ་ང་ཚོ་ཨིན་ཇི་སྐད་ཞུས་པ་ཡིན་ན་སེན་སི་ཊིབ་ལབ་རེད། དཔེ་ཚོར་བ་སྐྱེན་པོ་རེད། ཁོ་ལ་གནས་སའི་ཁོ་གི་པགས་པ་དེ་ལ་རླུང་བསྟེན་གྱི་ཡོད་རེད། རླུང་གི་རྒྱུ་ལམ་ཟེར་ནས་རེད། རླུང་གི་གནས་ཟེར་ནས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་། རླུང་ནི་པགས་པ་རེག་བྱ་རྣ་བ་ནི་བ་ར་འོ་དེ་ཚོ་ལ་བསྡད་ཀྱི་ཡོད་ཟེར་བ། དེ་འདྲ་སོང་ཙང་དམིགས་བསལ་གྱི་རླུང་ཡོད་སའི་གནས་དེ་ཚོ་ལ་ཚོར་བ་སྐྱེན་པ་ཅིག་ཡོང་གི་ཡོད་རེད། དེ་སོང་ཙང་ཡིན་གཅིག་མིན་གཅིག་ཨ་ནི། པགས་པའི་ན་ཚ་ཡོད་མཁན་ཚོ་ལ་གོང་ལ་ཞུས་བཞག་པའི་ཟས་སྤྱོད་དེ་ཚོ་འཛེམ་དགོས་ཡ་དང་། ཨ་ནི་བོད་པའི་སྨན་པ་སྟོན་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། ཨ་ནི་འདི། མཁྲིས་ཆུ། འདི་པགས་པའི་ནད་ལ་མཆོག་ཏུ་གྱུར་བ་རེད། མཁྲིས་ཆུ་གིས་པགས་པའི་ན་ཚ་ག་འདྲས་ཅིག་ལ་བྱུགས་པ་ཡིན་ན་ཁྱེད་རང་ཚོ་ཡག་པོ་ཕན་གྱི་རེད། འདི་དེ་གཅིག་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་པགས་པའི་ན་ཚ་ལ་ང་ཚོ་མ་ཎི་རིལ་བུ། ང་གི་ཡུ་ཊུབ་ནང་ལོགས་ལ་མ་ཎི་རིལ་བུ་གི་འདི་ཅིག་བཏོན་ཡོད་ངས། འོ་འདི་བྱུགས་པ་ཡིན་ནའི་དཔེ་ཡག་པོ་ཕན། དེ་ཚོ་དམིགས་བསལ་གྱི་མ་ཎི་རིལ་བུ་དེ་ཚོ་དགོང་དག་སྤུ་གུ་གཉིད་ཉལ་ཚར་ནས་བྱུགས་དང་དཔེ་ཡག་པོ་རེད། ད་དེ་ཚོ་ད་གཉིད་མ་ཉལ་གོང་ནས་རེ་བྱུགས་བཞག་ན་ང་ཚོ་ནམ་རྒྱུན་གྱི་ད་ཨིན་ཇི་གི་ཞུ་བ་ཡིན་ན་བོ་ཌི་བྱུག་རྫས་ནང་བཞིན་རེད་པ། བཙོག་པོ་ལ་བྱུག་རྫས་ནང་བཞིན་བྱུགས་བཞག་ན་སྒང་ནས་མར་བྱུག་མར། རབ་ལ་བྱུག་ན་ཨ་ནི་འདི་ལ་སྔགས་ཤིག་བརྒྱབ། མ་ཎི་བགྲང་གི་ཡོད་ནའི་རེད། རྟ་མགྲིན་གཟུངས་སྔགས་བགྲང་གི་ཡོད་ནའི་རེད། བཛྲ་གུ་རུ་བསག་གི་ཡོད་ནའི་རེད། སོ་སོ་ནམ་རྒྱུན་དུ་མན་ངག་ག་རེ་བསག་གི་ཡོད་ནའི་བསག་འགྲིག་གི་རེད། རབ་ལ་བྱུག་ན་སྨན་བླའི་གཟུངས་སྔགས་དང་རྟ་མགྲིན་དེ་ཚོ་ཧང་སང་ཡག་པོ་ཡོད་རེད། འོ་འདི་ཕན་ཐོགས་ཆེན་པོ་ཡོད་རེད། འདི་བྱས་ནས་བྱུགས་པ་ཡིན་ན་ཞེ་པོ་ཅིག་ཕན་གི་རེད། འདི་འདྲ་སོང་ཙང་དེ་རིང་སྐར་མ་10་རྣམ་པ་ཚོ་ལ་ད་ཅིག་ཕྱི་རྒྱལ་དང་ཕྱོགས་ག་ས་ག་ལ་བསྡད་མཁན་གྱི་པགས་པའི་ན་ཚ་ཡོད་མཁན་ཚོ་ལ་ཅིག་ཟས་སྤྱོད་འཛེམ་སྟངས་དང་པགས་པའི་ན་ཚ་ལ་སྨན་བཅོས་ག་འདྲས་བྱེད་དགོས་ཡོད་མེད་ཀྱི་ད་ཅིག་མ་གང་བསྡུས་བསྡུས་ཅིག་ངས་རྣམ་པ་ཚོ་ལ་སྙན་སྒྲོན་ཞུས་བཞག་ཡོད། ཨ་ནི་རྣམ་པ་ཚོས་འདི་གང་མང་མང་མི་ལ་ཕར་སྤེལ་རོགས་གནང་། སྤེལ་སོང་ན་རང་རེའི་མི་རིགས་གཅིག་པ་པགས་པའི་ན་ཚ་གི་དཀའ་ངལ་ལ་ཡོད་མཁན་མི་གཅིག་ལ་ཕན་ཐོགས་པ་ཡིན་ན་འདི་ཆོས་ཆགས་ཀྱི་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་མཐའ་དོན་འདི་ལ་ཨ་ནི་གང་མང་མང་འགྲེམས་སྤེལ་གནང་རོགས་གནང་། རྣམ་པ་ཚོས་འདི་ལ་སབ་སི་ཀ་རའིབ་གནང་རོགས་གནང་། ཤེར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།